ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་པ་13དང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་23གཟའ་མིག་དམར་གྱི་གསར་འགྱུར་ལས་རིམ་ནང་། ཚེས་19ཉིན་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་བཀྲ་ཤིས་ལྗོངས་ཁུལ་ཁམས་སྒར་བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་པར་གྲུབ་ཟིན་པའི་རབ་གནས་ཀྱི་རྟེན་འབྲེལ་མཛད་སྒོར་ཚོགས་ཞུགས་གནང་འདུག། ཆོས་རིག་བཀའ་བློན་མཆོག་གིས་མཛད་སྒོའི་ཐོག་དུས་རབས་21པའི་ནང་པའི་སློབ་གཉེར་བ་ཞིག་དང་ལྷག་པར་དུ་བཙུན་མ་མཚན་ཉིད་ཚང་བ་ཞིག་གནང་དགོས་པ། གཞུང་ཆེན་རྣམས་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པའི་ཐོག་ལ་དེང་དུས་ཀྱི་ཤེས་ཡོན་ལ་ཡང་དོ་སྣང་རྒྱ་མི་ཆུང་བ་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། མཛད་སྒོ་གྲུབ་པའི་རྗེས་ནས་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་ལྷན་དུ་གཙུག་ལག་ཁང་གི་རྟེན་དང་བརྟེན་པ་བཅས་ལ་གནས་གཟིགས་དང་། དེ་ནས་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་ཁམས་སྤྲུལ་རིན་པོ་ཆེ་དང་རྡོ་རྫོང་རིན་པོ་ཆེ། སྤྲུལ་སྐུ་ཆོས་རྒྱལ་རིན་པོ་ཆེ་རྣམས་ཀྱི་གཟིམ་ཤག་ཏུ་འཚམས་འདྲི་མཇལ་བཅར་ཞུས་འདུག། ཨ་རིའི་གཞུང་གིས་སྤྱི་ལོ་2012ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡང་ཇེ་སྡུག་ཏུ་ཕྱིན་ཡོད་པ་ཐེར་འདོན་བྱས་འདུག། སྙན་ཐོའི་ནང་རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་ལྷིང་ལ་ཁ་གཡར་ནས་བོད་རང་སྐྱོང་ལྗོངས་དང་བོད་རིགས་གནས་སྡོད་ས་ཁུལ་ཁག་གི་ནང་བོད་མིའི་ཆོས་དང་སྐད་ཡིག་ཐུན་མོང་མ་ཡིན་པའི་ཡུལ་གོམས་གཤིས་ལུགས། དེ་བཞིན་སྨྲ་བརྗོད་དང་འདུ་འཛོམས་འགྲུལ་བཞུད་སོགས་ལ་ཧ་ཅང་གི་དམ་དྲག་བྱེད་བཞིན་པ་དང་། ད་ཆ་བོད་མི་ཚོའི་སེམས་ནང་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་ཐོག་ནས་མི་རིགས་དབྱེ་འབྱེད་དང་དཔལ་འབྱོར་ཟུར་ཕུད། ཤེས་ཡོན་དང་ལས་ཀའི་གོ་སྐབས་ལ་དབྱེ་འབྱེད་གཏོང་བཞིན་ཡོད་པའི་ཚོར་བ་ཤུགས་ཆེ་རུ་འགྲོ་བཞིན་ཡོད་ཅེས་སོགས་བཀོད་འདུག། ད་དུང་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་མི་གང་བྱུང་དམར་གསོད་དང་སྡུག་སྦྱོང་མནར་གཅོད་སོགས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་བྱ་སྤྱོད་ཁག་གསལ་པོར་བཀོད་ཡོད་པ་རེད་འདུག། ཨ་རིའི་སྲིད་གཞུང་གིས་2012ཀྱི་ཨ་ནི་རྒྱལ་ཁབ་སོ་སོའི་གི་མཚན་ཐོ་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཕུལ་ཡོད་རེད། སྙན་ཐོ་དེའི་ནང་ལ་བོད་སྐོར་ལ་ཨ་ནི་ཞིབ་ཚགས་པོ་ཞེ་དྲག་བཏོན་བྱས་གང་ལྟར་སྙན་ཐོ་ཤོག་གྲངས་19ཙམ་བྱས་པ་ཞིག་བཏོན་ཡོད་རེད། དེ་ཡང་ཨ་ནི་ཕྱི་སྲིད་བཀའ་བློན་ཇོན་ཀེ་རི་མཆོག་ནས་མར་གཞུང་འབྲེལ་མར་བཏོན་གནང་བ་རེད། སྤྱིར་བཏང་གི་སྙན་ཐོ་འདི་རིགས་ལོ་ལྟར་རེ་བཞིན་བཏོན་གནང་གི་ཡོད་རེད། ཡིན་པ་ཡིན་ནའང་བོད་ཀྱི་གནད་དོན་ཐོག་ལ་དང་པོ་སྙན་ཐོ་བཏོན་པ་དང་ད་ག་ནང་བཞིན་སྙན་ཐོ་རྒྱས་པོ་ཞེ་པོ་ཅིག་བཏོན་ཡས། ཨ་ནི་ཁ་སྣོན་དུ་ཨ་ནི་རྒྱུན་དུ་ཨ་རི་སྲིད་གཞུང་ནས་བོད་དོན་ཐོག་ལ་བཀའ་མོལ་གནང་དང་གནང་བཞིན་པ་དང་། ཨ་ནི་གསར་འགོད་གསལ་བསྒྲགས་སྤེལ་དང་སྤེལ་བཞིན་པའི་སྐབས་འདི་ལ་སྙན་ཐོ་འདི་བཏོན་པ་འདི་ཁོ་གཅིག་རྗེས་གཉིས་མཐུད་ཀྱི་མཇུག་སྣོན་དང་ཨ་ནི་ཅིག་ག་སོགས་རེད། ཨ་རི་སྲིད་གཞུང་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཨ་ནི་གཟིགས་ཕྱོགས་དང་དགོངས་ཚུལ་ཤུགས་ཆེན་པོ་ཡོད་པ་འདི་གསལ་པོ་རེད། ད་ག་ནང་བཞིན་གྱི་སྙན་ཐོ་འདིའི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་དོན་ཚན་རྒྱས་པ་16ཙམ་ཕར་ཞིབ་ཕྲ་དབྱེ་བ་ཕྱེ་བྱས་ཨ་ནི་ཞིབ་འགོད་གནང་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་རང་ལུས་མེར་སྲེག་རེད། བཙོན་འཇུག། ད་ག་ནང་བཞིན་གྱི་ཁྲིམས་མཐུན་མེད་པའི་ཉེས་ཆད། ཨ་ནི་གཅིག་གི་ཕར་འགྲོ་ཚུར་འགྲོ་གི་རང་དབང་མེད་པ། ཆོས་ཀྱི་རང་དབང་མེད་པ། ཨ་ནི་གཅིག་སྡོད་གནས་ཀྱི་རང་དབང་མེད་པ། ཐ་ན་བཞིན་པའི་དྲ་རྒྱའི་གི་རང་དབང་ཚུན་ཆད་ཨ་ནི་འདི་སྙན་ཐོའི་ནང་ལ་གསལ་བྱས་གང་ལྟར་བོད་ནང་ལ་དེང་སྐབས་རྒྱ་ནག་འོག་ལ་ཨ་ནི་ཆབ་སྲིད་ཀྱི་རང་དབང་མེད་པ། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་དང་མཐུན་པའི་གི་རང་དབང་མེད་པ། བཙོན་འཇུག་ཡིན་ནའི་ཁྲིམས་མཐུན་མེད་པ། ཉེས་ཆད་ཡིན་ན་ཡང་ཁྲིམས་མཐུན་མེད་པ། ད་ག་ནང་བཞིན་སྐད་ཡིག་དང་ཆོས་རིག་གཞུང་ཚུན་ཆད་ཀྱི་ཨ་ནི་སྲུང་སྐྱོབ་བྱེད་ཡས་མེད་པའི་གི་ཁོར་ཡུག་འདི་ནང་ལ་བོད་མི་ད་ད་ལྟའི་གནས་སྟངས་ལ་ཆ་བཞག་པ་ཡིན་ན་115རང་ལུས་མེར་སྲེག་ཕྱིན་ཡོད་རེད་ལ། ཨ་ནི་ཨ་རིའི་གི་ཨ་ནི་སྙན་ཐོ་བཏོན་པའི་སྐབས་དེ་ཨ་ནི་རང་ལུས་མེར་སྲེག་86ཕྱིན་བྱས་འདུག་ས་རེད། དེ་ཚོ་གང་ག་ཨ་ནི་རྒྱ་ནག་སྲིད་གཞུང་གི་ཨ་ནི་དྲག་གནོན་དང་ཨ་ནི་སྲིད་ཇུས་རྩུབ་པོ་ཡོད་པའི་རྐྱེན་རེད་ཅེས་འདི་གསལ་པོ་བཀོད་གནང་ཡོད་རེད། ད་ད་ལྟའི་གི་ཛ་དྲག་བོད་ནང་གི་ཛ་དྲག་གནས་སྟངས་དང་དེ་དང་འབྲེལ་བའི་ཐོག་ནས་ཅིག་ཨ་རི་གཞུང་གིས་སྙན་ཐོ་དེ་འདྲ་ཅིག་བཏོན་པ་འདི་གིས་བོད་པའི་གི་གནད་དོན་ཐོག་ལ་ཡང་ག་ཚད་ཅིག་གི་ཕན་ཐོགས་འགྲོ་བཞིན་ཡོད་མེད། ད་ད་ཅི་ཞུས་པ་ནང་བཞིན་རེད། རྩ་བའི་སྙན་ཐོ་ལོ་ལྟར་རེ་བཞིན་བཏོན་གནང་གི་ཡོད་རེད། ད་ག་ནང་བཞིན་སྙན་ཐོའི་ནང་ལ་ཨ་ནི་བོད་ཀྱི་གནད་དོན་འདི་ཨ་ནི་ཆ་རྐྱེན་བཏོན་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཛ་དྲག་གནས་སྟངས་འདིའི་ཐོག་ལ་སྙན་ཐོ་ཨ་ནི་ཤོག་གྲངས་19ཙམ་བྱས་པ་རྒྱས་པོ་ཞེ་པོ་ཅིག་བཏོན་ཡོད་པ་དང་། ད་ཅི་ཞུས་པ་ནང་བཞིན་གྱི་བར་སྐབས་ཤིག་ནས་གཞུང་འབྲེལ་གྱི་གསར་འགོད་ལྷན་ཚོགས་སྐབས་ལ་ཡིན་ནའི་རེད། ཡང་སྤྱི་ཡོངས་ཀྱི་ཨ་ནི་ཆབ་སྲིད་ཀྱི་གཏམ་བཤད་སྐབས་ལ་ཡིན་པ་ཡིན་ནའི་བོད་དོན་ཐོག་ལ་ཨ་ནི་ཅིག་གི་བཀའ་མོལ་གནང་བ་མ་ཚད་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་རྒྱ་མིའི་གི་ཨ་ནི་ཆ་རྐྱེན་མེད་པའི་ཐོག་ནས་ཨ་ནི་ཞི་མོལ་གནང་དགོས་ཀྱི་རེད་ཅེས་ཤུགས་ཆེན་པོ་གསུངས་ཡོང་དུས། ཨ་ནི་ད་ལྟའི་གི་སྙན་ཐོ་འདི་ཡིན་པ་ཡིན་ནའི་དེ་དག་གི་ཨ་ནི་མཇུག་སྐྱོང་གི་ལས་གཞི་གཅིག་ལ་ངོས་འཛིན་དང་། རྒྱལ་སྤྱིའི་ཐོག་ལ་ང་ཚོས་ཀྱི་ཨ་ནི་བོད་ཀྱི་གནད་དོན་གསེད་བཀྲོལ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་རི་ཚུན་ཆད་ཀྱི་རྒྱལ་ཁབ་ཆེན་པོའི་གི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཁ་སོར་ཛ་དྲག་གི་དགོངས་ཚུལ་ཡོད་པ་དང་། ཨ་ནི་ཛ་དྲག་དགོངས་ཚུལ་འདི་སེལ་ཡས་ལ་ཨ་ནི་ཁོ་རང་ཚོའི་ངོས་ནས་ རྦད་དེ་ཨ་ནི་ག་ཟེར་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པ་དེ་གསལ་པོ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཡུ་རོབ་སྤྱི་མཐུན་གྱི་དཔལ་འབྱོར་དང་སྤྱི་ཚོགས་ཚན་པའི་ལྷན་ཚོགས་སུ་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་བོད་ཀྱི་གནད་དོན་སེལ་རྒྱུར་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་དོན་སྐོར་ངོ་སྤྲོད་གནང་འདུག། བཀའ་བློན་མཆོག་གིས་བོད་ཀྱི་དཀའ་ངལ་སེལ་རྒྱུར་ཡུ་རོབ་སྤྱི་མཐུན་གཞུང་མང་གཉིས་ཀྱི་རྒྱབ་སྐྱོར་མུ་མཐུད་གནས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་གསུངས་འདུག། ཕྱི་དྲིལ་བཀའ་བློན་མཆོག་རྩ་བའི་ཡུ་རོབ་སྤྱི་མཐུན་གྱི་དཔལ་འབྱོར་དང་སྤྱི་ཚོགས་ཚན་པའི་ཚོགས་གཙོ་གསར་པ་སྐུ་ཞབས་ཧན་རི་མོ་ལ་སི་མཆོག་བསྐོ་གཞག་གི་ཁྲི་འདོན་མཛད་སྒོ་གྲོལ་འབེབས་གནང་ཡོད་པ་དང་། མཛད་སྒོར་གཞུང་ཚབ་དང་ཚོགས་པ་འདྲ་མིན་གྱི་སྐུ་ཚབ། ཡུ་རོབ་ས་ཁུལ་འདྲ་མིན་གྱི་སྐུ་ཚབ་འཐུས་མི། དེ་བཞིན་གསར་འགོད་པ་སོགས་ལྷན་ཞུགས་གནང་ཡོད་པ་རེད་འདུག། ཚོགས་གཙོ་གསར་པ་སྐུ་ཞབས་ཧན་རི་མོ་ལ་སི་མཆོག་གིས་མཛད་སྒོའི་ཐོག་ཁོང་གི་མི་ཚེའི་ནང་སྙིང་སྟོབས་སྤེལ་མཁན་གྱི་གལ་ཆེའི་མི་སྣ་བཞི་ཡོད་པའི་ནང་ནས་གཅིག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་གསུངས་འདུག། ཡང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་སྤོ་ཏྲ་ཆོལ་གསུམ་ས་གནས་འཐུས་མིའི་དམ་འབུལ་དམ་བཅའ་འབུལ་བཞེས་དང་ཁུལ་དེའི་སེར་སྐྱ་མི་མང་ལ་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག། སྤོ་ཏྲ་ཆོལ་གསུམ་ས་གནས་འཐུས་ཚོགས་སྐབས་བདུན་པའི་འདེམས་ཐོན་ཚོགས་མི་རྣམ་པ་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱིས་དམ་བཅའ་འབུལ་བཞེས་གནང་འདུག། དམ་འབུལ་གྲུབ་པའི་རྗེས་ནས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཁུལ་དེའི་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་གོ་རྟོགས་སྤེལ་གནང་འདུག། ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་གཉིས་པ་དེ་རྒྱལ་ས་ཀེན་བེ་རའི་ནང་ཚེས་20་དང་21་ཉིན་གཉིས་ཀྱི་རིང་ཚོགས་གནང་འདུག། ཉིན་གཉིས་ཀྱི་ཚོགས་འདུའི་ནང་༸གོང་ས་མཆོག་གི་ཆིབས་བསྒྱུར་སྐོར་དང་བོད་དོན་ལས་འགུལ་སྤེལ་ཕྱོགས། གཞོན་སྐྱེས་ཚོར་ནང་ཆོས་དང་རིག་གཞུང་ངོ་སྤྲོད་གནང་ཕྱོགས། དང་བླངས་དཔྱ་དངུལ་བསྡུ་ཕྱོགས་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག། ཡང་ཚོགས་འདུའི་ཐོག་ལ་ཚོགས་པའི་སྒྲིག་གཞི་བསྐྱར་བཅོས་དང་རྒྱུན་ལས་གསར་པ་འོས་བསྡུ་གནང་འདུག། ཚོགས་འདུ་གོ་སྒྲིག་གནང་མཁན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁང་ཡིན་པ་དང་། ལྷན་ཚོགས་ཐོག་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་འདུའི་ངོ་སྤྲོད་གསུང་བཤད་ཡང་གནང་འདུག། འདི་མཚམས་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3་པའི་ཚེས་14་དང་ཕྱི་ཟླ་4་པའི་ཚེས་24། རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་ཆུ་ཀླུང་བཅས་ཚེས་ཆ་ངན་པ་ཡིན། དེ་ཡིན་དུས་སྤྱིར་ལས་དོན་གལ་ཆེའི་རིགས་གང་དང་གང་ཡིན་ཡང་ཉིན་དེར་ཐོག་མར་འགོ་བརྩམས་པ་ཡིན་ན་འབྲས་བུ་ངན་པ་ཡིན། བྱེ་བྲག་ཏུ་རི་མགོར་རླུང་རྟ་བཙུགས་རྒྱུ་དང་། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་དུ་བཟུང་བ་སོགས་ལ་ངན་པ་མ་ཟད། ཉིན་དེར་དམག་གི་གནམ་སྒོ་ཡང་ཁྱབ་ཀྱི་ཡོད་ན། དམག་དྲང་བ་དང་ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱས་པ་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་ཉིན་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲུལ་སྐྱོད་བྱས་ན་འབྲས་བུ་ཤིན་ཏུ་ངན། བོད་ཟླ་3་པའི་ཚེས་15་དང་ཕྱི་ཟླ་4་པའི་ཚེས་25། རེས་གཟའ་ཐོག་ཐུག་དང་རིམ་གྲོ་ཟླ་སྐར་ནད་གཞི་འབྱུང་འཕྲོད་རླུང་གཉིས་བཅས་ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཉིན་འདིར་གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན། རི་མགོར་རླུང་རྟ་བཙུགས་རྒྱུ་དང་། རབ་ཏུ་བྱུང་བ། རབ་གནས་བྱ་ཡག། སྦྱིན་སྲེག་བྱེད་པ། ནད་པར་མེ་ཁྲག་རྒྱག་རྒྱུ་དང་། གཤག་བཅོས་བྱེད་རྒྱུ། སྨན་སྦྱོར་གྱི་ལས་བྱེད་པ། ལྷག་པར་དུ་བསླབ་པ་སློབ་གཉེར་འགོ་འཛུགས་བྱེད་ཡ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིའི་ཉིན་གུང་ཕྱག་ཚོད་2་ནས་དྷི་ཊི་ཞེས་པ་དེ་འཁེལ་གྱི་འདུག་ན། ཉིན་གུང་རྗེས་སུ་ནད་པར་གཤག་བཅོས་གཏང་རྒྱུ་དང་། མེ་ཁྲག་རྒྱག་རྒྱུ་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་བཞིན་དུ་ཉིན་འདིར་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་གཏོང་བ་དང་གཉེན་སྒྲིག་བྱེད་པ་སོགས་ལ་ལྷག་པར་དུ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་དེ་རིང་གི་ཉིན་མོ་འདིར་གསོ་སྦྱོང་འཁེལ་ཡོད་པས། འདུལ་བ་འཛིན་པ་ཚོ་ཉིན་འདིར་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་འབད་དགོས།